ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཕྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་4ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་འགྲོ་གི་འདུག་ལབ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་ཕྱི་ཟླ་6པའི་ཚེས་30དེར་ད་ཅིག་ད་ལྟ་མཚན་དཀྱིལ་མ་སོགས་ལ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཁའོ་ད་ཅིག་ཡུཀ་རེན་རྒྱལ་ས་ཀིབ་ནང་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཅིག་བཏང་ཡིན་པ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་གཏོར་སྐྱོན་བཏང་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟ་ཁ་སང་ཚེས་3ཉིན་སོགས་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ར་ཤི་ཡའི་དམག་མི་ལ་ཁའོ་ད་ཅིག་སྒོ་ནས་ཁའོ་ད་བཀའ་འདྲ་བོ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་ད་ལྟ་ཁ་སང་དེར་ད་གཏོར་སྐྱོན་ཤུགས་ཆེ་བོ་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་གང་ལྟར་ད་ཁ་སང་གི་གཏོར་སྐྱོན་དེ་ནང་ད་ཡི་གང་ལྟར་ཡུཀ་རེན་རྒྱལ་ས་ཀིབ་དང་ཨ་ནི་ཡུཀ་རེན་གྱི་དེར་ད་ཅིག་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཨ་ནི་མུ་མཐུད་བཏང་དགོས་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་ད་བཀའ་ཅིག་བཏང་འདུག་ཨ་ནི་དམིགས་སུ་བཀར་བྱས་ཨ་ནི་དེ་འདྲའི་ཁའོ་ད་ཅིག་བཀའ་བཏང་དགོས་ཀྱི་དམིགས་ཡུལ་འདྲ་བོ་དེ་ད་དེ་དང་པོ་དེ་ལ་ཨ་ནི་ད་ད་ལྟ་ཟེར་ལ་ཡུཀ་རེན་གྱི་ནང་ཚུད་པའི་དེ་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་ད་ནི་སྔོན་མ་དང་མ་འདྲ་བ་ཞེ་བོ་ཅིག་ཞེད་སྣང་ཚ་བོ་ཅིག་ཆགས་འདུག་འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ད་དེ་ལ་ཕར་གང་ལྟར་ཁས་ལེན་ཅིག་སློག་ཡ་ཡིན་ནའང་རེད། ཡང་མིན་ན་ད་ལྟ་ཡུཀ་རེན་གྱི་ནང་ཚུར་ར་ཤི་ཡ་ལ་གཏོར་སྐྱོན་བཏང་དུས་ཁའོ་ད་ཅིག་གང་ལྟར་ཚད་ཆུང་རུ་བཏང་ཡ་ཆེད་དུ་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་དམག་སྒར་གལ་ཆེ་བོ་རེད། ཨ་ནི་དམག་དང་འབྲེལ་བ་ཡོད་རྒྱུ་ལྟེ་གནས་གལ་ཆེ་བོ་དེ་ཙམ་མ་ཡིན་པ་མཚོན་ཆ་བཟོ་ས་དང་གང་ལྟར་ད་མཚོན་ཆ་ཉར་ས་གི་དེ་འདྲའི་མཛོད་ཁང་སོགས་མང་པོ་ཞེ་བོ་ཡོད་རེད། འོ་ད་དེ་ཚོ་གང་ལྟར་རྩ་མེད་བཟོ་དེ་ཚོ་གང་ལྟར་མེད་པ་བཟོ་ཡ་ཆེད་དུ་ཨ་ནི་ད་ཁ་སང་གི་གཏོར་སྐྱོན་ཙམ་མ་ཡིན་པ་ད་ལྟ་དེ་དང་ད་གཏོར་སྐྱོན་ཚོ་མུ་མཐུད་བཏང་དགོས་རེད་ལབ་ནི་དཔེ་དེ་མུ་མཐུད་ཙམ་མ་ཡིན་པ་དེ་ཚོ་དཔེ་དེ་ཞེད་སྣང་ཚ་བོ་ཞེ་བོ་ཞིག་བཏང་དགོས་རེད་ལབ་ནི་དེ་འདྲ་གང་ལྟར་ཁོ་རང་དཔེ་བཀའ་ཅིག་གང་ལྟར་ཅིག་བཏང་བྱས་ཨ་ནི་དམིགས་སུ་བཀར་ད་ལྟ་ཚེ་ལ་ཡུཀ་རེན་ལ་ཕར་མུ་མཐུད་གཏོར་སྐྱོན་བཏང་གལ་ད་ལྟ་དེ་ད་ལྟ་ཡུཀ་རེན་གྱི་ནང་ཚུད་པའི་དེ་ར་ཤི་ཡ་ལ་གཏོར་སྐྱོན་བཏང་དེ་དེ་གི་རྒྱུ་མཚན་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟ་ཚེ་ལ་ཨ་ནི་ཡུཀ་རེན་ལ་དེར་ད་ཅིག་རྒྱབ་སྐྱོར་བྱེད་མཁན་ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ཡིན་ནའང་རེད། ཡང་མིན་ན་ནེ་ཊོ་ཁོང་ཚོ་གི་ད་གང་ལྟར་རྣམ་འགྱུར་དེ་འདྲ་ཡང་མ་གཏོགས་ཁོང་ཚོ་གི་རྦད་དེ་སྤྱོད་པ་ཙམ་བསྒྱུར་ནས་གང་ལྟར་ཡག་པོ་མི་འདུག་ཟེར། རྡོག་རྡོག་གང་ལྟར་ཁོང་ཚོ་ངོས་ནས་ར་ཤི་ཡ་ལ་ཚུར་རྣམ་འགྱུར་དེ་འདྲ་ཡང་གང་ལྟར་ར་ཤི་ཡ་མཉམ་དུ་འབྲེལ་བ་བཞག་སྟངས་ཚོ་རྩ་བ་ཉིད་ནས་ཡག་པོ་མི་འདུག་ཟེར། ད་རྡོག་རྡོག་བྱས་ན་གང་ལྟར་ཁོང་ཚོ་ངོས་ནས་ག་དུས་ནས་རྦད་དེ་ཁ་ནས་ག་རེ་བཤད་འདུག་ལབ་ན་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ཞི་བའི་གྲོས་བསྡུར་ལམ་ནས་སེལ་དགོས་རེད་ལབ་དེ་འདྲའི་སྐད་ཆ་དེ་འདྲ་ཁོང་ཚོ་བཤད་ཀྱི་འདུག་ཟེར། ད་ཡིན་ན་ངའི་གནས་ཚུལ་ལ་ཁོང་ཚོ་གི་དམིགས་ཡུལ་གཙོ་བོ་དམིགས་ཡུལ་ལྟེ་བ་དེ་ད་དེ་གང་ལྟར་ད་ད་ལྟ་གི་ར་ཤི་ཡ་ཡུཀ་རེན་དམག་འཁྲུག་དེ་མུ་མཐུད་འགྲོ་བས་ཡང་མིན་ན་ར་ཤི་ཡ་ལ་ཕར་དམག་དེ་མུ་མཐུད་རྒྱག་དེ་འདྲའི་གང་ལྟར་ཁོང་ཚོ་གི་དམིགས་ཡུལ་དེ་འདྲ་སེམས་ཀྱི་གཙོ་བོ་དེ་འདྲ་སོང་ཙང་ནི་ཁོང་ཚོ་གི་དམིགས་ཡུལ་དེ་མ་འགྲུབ་པའི་ཆེད་དུ་ད་ད་ལྟ་ཚེ་ལ་ཨ་ནི་གང་ལྟར་ར་ཤི་ཡའི་ངོས་ནས་ནི་ཡུཀ་རེན་རྒྱལ་ས་ཀིབ་དང་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སོགས་གང་ལྟར་གཏོར་སྐྱོན་ཚོ་མུ་མཐུད་བཏང་གི་ཡོད། དེ་འདྲ་གང་ལྟར་ཁོ་རང་བས་ཡང་བཀའ་ཅིག་བཏང་ཞིང་། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟ་ཚེ་ནི་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་སོང་། ད་མུ་མཐུད་བཏང་ནང་ལྟར་གྱི་ཨ་ནི་ཡུཀ་རེན་གྱི་ནས་ཕར་ད་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་དམིགས་སུ་ད་ར་ཤི་ཡའི་ས་ཁུལ་སུ་ནང་ལ་ཡོད་རྒྱུ་གི་ད་དཔེར་ན་སྣུམ་ཁང་རེད། ཨ་ནི་སྣུམ་རྫས་ཁང་རེད། ཨ་ནི་དེ་ཙམ་མ་པ་སྣུམ་བཟོ་ས་གི་བཟོ་གྲྭ་མང་པོ་ལ་བརྟེན་ནས་གང་ལྟར་གཏོར་སྐྱོན་བཏང་། ད་དེ་གི་གཏོར་སྐྱོན་བཏང་ད་ད་ལྟ་ཚེ་ལ་ད་མུ་མཐུད་འདྲ་བོ་ཅིག་རེད་ཤག་ད་དེ་ཡང་ཅིག་བཏང་དེ་མུ་མཐུད་དུ་འགྲོ་གི་རེད་རོ། ག་རེ་ཟེར་ན་ད་ཁ་སང་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་ད་དམ་བཅའ་སོར་བཞག་དམ་བཅའ་ག་རེ་བཞག་ལབ་ན་གང་ལྟར་ཉི་མ་40ནང་ལ་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡ་དེ་འདྲའི་དམ་བཅའ་བཞག་ད་དེ་དམ་བཅའ་བཞག་ནང་ལྟར་གྱི་གང་ལྟར་ད་དེང་སང་ཉི་མ་རྟག་པར་བཞིན་གང་ལྟར་དེ་འདྲའི་གཏོར་སྐྱོན་བཏང་གི་གནས་ཚུལ་ཐོན་གྱི་འདུག་བ། དཔེར་ན་ཆ་བཞག་ན་ད་ཁ་སང་རང་ད་ཚེས་3ཉིན་སོགས་ལ་ནི་ཡང་ཡུཀ་རེན་དམག་མི་ངོས་ནས་ད་ར་ཤི་ཡའི་གྲོང་ཁྱེར་སན་པི་ཛ་པག་ནང་ལ་ཡོད་རྒྱུ་དེ་རེད། ད་ཕལ་ཆེར་ཡང་སྣུམ་བཟོ་ས་གི་བཟོ་གྲྭ་ཁ་ཤས་ལ་གཏོར་སྐྱོན་བཏང་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་སྔོན་མ་2014སྐབས་སུ་ད་ར་ཤི་ཡའི་ངོས་ནས་ཟ་ས་ཆུ་གི་ཨ་ནི་ཡུཀ་རེན་གྱི་གླིང་ཕྲན་ཡང་མ་གང་ལྟར་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་ཡང་དེ་འདྲའི་གང་ལྟར་ད་ཅིག་དམག་སྒར་བཟོ་འདྲ་ཡིན་ན་ཡང་དེ་འདྲའི་གང་ལྟར་ལྟེ་གནས་གལ་ཆེན་མང་པོ་ཕྱོགས་ཅིག་ལ་ཨ་ནི་ཡུཀ་རེན་ངོས་ནས་ཡང་གཏོར་སྐྱོན་གང་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད། དེ་འདྲའི་གང་ལྟར་བས། ད་གནས་ཚུལ་གཅིག་ཐོན་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟ་ཚེ་ལ་ད་ར་ཤི་ཡ་ཡུཀ་རེན་གཉིས་ཕན་ཚུན་གཉིས་བར་ལ་གཏོར་སྐྱོན་བཏང་སོང་། ད་གང་ལྟར་ཁ་སང་ཉི་མ་དང་མ་འདྲ་བ་ད་རྦད་དེ་ཞེ་པོ་ཅིག་ཞེད་སྣང་ཚ་བོ་ཆགས་འདུག་ད་དེ་ག་རེ་ཟེར་ད་དེ་དང་པོ་དེ་ལ་ད་ལྟའི་ཆར་ཡུཀ་རེན་ནས་ཕར་ད་ར་ཤི་ཡའི་ས་ཁུལ་གཏོར་སྐྱོན་བཏང་སྟེ་སྔོན་མ་དང་མ་འདྲ་བ་ཞེ་པོ་ཚད་མཐོ། ཨ་ནི་དེ་ཙམ་མ་ཡིན་པ་རྦད་དེ་ཡུཀ་རེན་ངོས་ནས་རྦད་དེ་རྐང་བཙུགས་ནས་གཏོར་སྐྱོན་བཏང་བའི་དེ་འདྲའི་གསལ་ར་དང་ཁ་སང་ཚོ་ཛེ་ལན་སི་ཀི་ངོས་ནས་བྱས་རོ། ད་དེ་ཕྱོགས་ནང་ད་གི་ཨ་ནི་ར་ཤི་ཡའི་ངོས་ནས་ཚུར་ཡང་རྦད་དེ་ཡུཀ་རེན་ལ་ཐད་གཏོར་སྐྱོན་བཏང་ཞིག་ད་ནི་རྦད་དེ་པུ་ཏིན་ངོས་ནས་འགོ་ནས་བཀའ་ལྟར་བཏང་ཅིག་ད་རྦད་དེ་གཏོར་སྐྱོན་དེ་མུ་མཐུད་བཏང་དགོས་རེད་ལབ་དེ་འདྲའི་གང་ལྟར་ཁོང་ཚོས་ཁོས་གང་ལྟར་བས་ བཀའ་དེར་བཏང་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་ཚེ་ལ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་འཁྲུག་ཡིན་ཡང་ག་ད་ཁོ་གཉིས་དཀའ་ངལ་དེ་གྲོས་བསྡུར་ལམ་ནས་སེལ་ཚབ་ལ་དེ་ཞེད་སྣང་ཚ་རུ་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་ཐེངས་ཏོག་ཙམ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ཕལ་ཆེར་ད་ལྟ་ཁ་སང་ཚེས་3་ཉིན་ཚོ་ལ་ནི་འཇར་མ་ནི་གཞུང་ངོས་ནས་འཇར་མ་ནི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་རྒྱ་ནག་གི་གཞུང་ཚབ་ཁང་དེ་ད་གང་ལྟར་སྐད་སོར་བཏང་དེ་འདྲ་ཡང་བས་གནས་ཚུལ་ཅིག་ཐོན་འདུག་དེ་སྐད་བཏང་གི་རྒྱུ་མཚན་དེ་ད་འདི་གང་ལྟར་ད་ད་ལི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ད་རྒྱ་ནག་གི་དེར་ད་དམག་སྒར་ཡིན་ན་རེད། ག་ད་དམག་དཔོན་སོགས་ག་ལ་གང་འཚམ་ངོས་ནས་ར་ཤི་ཡའི་དམག་མི་ལ་སྦྱོང་བརྡར་དེ་སྤྲད་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲའི་གང་ལྟར་བས་གནས་ཚུལ་ཐོན་པ་ན་ད་དེ་ངའི་གནས་ཚུལ་ཡིན་པ་ན་ད་དེ་དཔེ་ཧང་སང་གི་ཞེད་སྣང་ཚ་བོ་རེད། ག་རེ་ཟེར་ན་ད་རྒྱ་ནག་ངོས་ནས་རྡོག་རྡོག་ཐད་ད་གང་ལྟར་དྲག་པོ་ཡང་གང་ལྟར་དམག་གི་ཐོག་ཐད་ཀར་ཕར་ད་ར་ཤི་ཡ་ལ་རྒྱབ་སྐྱོར་བྱ་རྒྱུ་ར་ཆེ་རེད། འོ་དེ་འདྲ་སོང་ཙང་དེ་གང་ལྟར་དེ་འདྲ་བོ་རྒྱ་ནག་གི་ཆེད་དུ་ན་ཨ་ནི་དེའི་སྐབས་སུ་ད་དེ་གི་ཉེན་ཁ་དེ་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ང་ཚོ་འཇར་མ་ནི་ཡིན་ན་རེད། ཡང་མ་ང་ཚོ་ནེ་ཊོ་དང་ཡུ་རོབ་ལ་ཐད་ཀར་དེ་གང་ལྟར་ཉེན་ཁ་དེ་བཟོ་ཡོང་འདུག་འོ་དེ་འདྲ་སོང་ཙང་དེ་ལ་གང་ལྟར་བས་ད་གསལ་བཤད་བྱེད་མཁན་ཡིན་ན་རེད། གང་ལྟར་འགྲེལ་བཤད་སོགས་རྒྱབ་པའི་གི་ཆེད་དུ་ཨ་ནི་ག་ཟེར་དེ། རྒྱ་ནག་གི་གཞུང་ཚབ་དེ་ཡང་ད་ལྟ་འཇར་མ་ནི་གཞུང་ངོས་ནས་སྐད་ཅིག་བཏང་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་ཐེངས་ཙམ་ཏོག་ཙམ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ཕལ་ཆེར་ད་ཁ་སང་སྤྱི་ཟླ་7་པའི་གི་ཚེས་1་2་དེ་འདྲ་ཅིག་ནང་ལ་ཡིན་ཙང་དེ་འདྲ་ཅིག་ནང་ལ་ད་ལྟ་ཨ་རིའི་གཞུང་ངོས་ནས་ཨ་ནི་ད་ནེ་ཊོ་གི་རྒྱལ་ཁབ་པོ་ལན་ལ་ཕར་ཉེན་བརྡ་བཟོ་འདྲ་ཞེ་པོ་དང་ད་ཉེན་བརྡ་དེ་ག་རེ་བཏང་ཤག་ལབ་ན། ད་འདི་གང་ལྟར་ད་ཡོང་བཞིན་པའི་ད་གློག་རྫོགས་སོང་ཨ་ཡ། རོ་ད་གང་ཐུག་གློག་རྫོགས་གློག་དེ་ཤི་སོང་། ད་དེང་སང་མཚམས་མཚམས་གློག་འགྲོ་བསྡད་ཡོད་དུས་ད། ད་གང་ལྟར་འདི་རེད་ཅེས་གང་ལྟར་ཨ་རིའི་ངོས་ནས་གང་ལྟར་ཕར་པོ་ལན་ལ་ཉེན་བརྡ་དེ་ག་རེ་བཏང་ཤག་ལབ་ན། ད་འདི་ག་ཟེར་དེ་ད་ཡོང་བཞིན་པའི་ཉི་མ་སུ་ནང་ལ་ར་ཤི་ཡའི་ངོས་ནས་ཚུར་རྦད་དེ་པོ་ལན་ལ་ད་བཙན་འཛུལ་ཡིན་ནའང་གང་ལྟར་ཚུར་རྦད་དེ་གང་ལྟར་དམག་སོགས་རྒྱབ་པའི་གི་ད་ཉེན་ཁ་ཞིག་སླེབས་འདུག་ད་དེ་གི་གང་ལྟར་ཉེན་ཁ་ཡིན་དེ་འདྲའི་གང་ལྟར་དམག་རྒྱག་གི་ར་ཤི་ཡའི་དམིགས་ཡུལ་འདྲ་བོ་དེ་ད་དེ་ད་ག་ཟེར་དེ། ར་ཤི་ཡའི་ངོས་ནས་ནེ་ཊོ་ལབ་མཁན་གྱི་དམག་གི་ཚོགས་པ་དེ་ལ་ཚོད་ལྟ་བྱེད་ཆེད་དུ་དེ་འདྲ་གི་གང་ལྟར་ཁོ་ཚོ་ཅིག་བྱེད་ཉེན་ཁ་འདུག་ད་དེ་ཚོད་ལྟ་བྱེད་ག་ཚོད་ར་ཤི་ཡའི་ངོས་ནས་ནེ་ཊོ་པོ་ལན་ནེ་ཊོ་གི་རྒྱལ་ཁབ་པོ་ལན་དམག་རྒྱག་ན་དེ་སྐབས་སུ་ངའི་གནས་ཚུལ་གྱིས་ནེ་ཊོ་རྒྱལ་ཁབ་གཞན་མ་ཚོ་ངོས་ནས་པོ་ལན་སྲུང་སྐྱོབ་བྱེད་ག་ཡོང་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་གལ་སྲིད་ཡོང་ཐུབ་ཀྱི་མེད་པ་ན་ཨ་ནི་ནེ་ཊོ་གི་ནམ་རྒྱུན་ཞེ་པོ་བཤད་པ་ནང་ད་དེ་ཁ་ཙམ་མ་གཏོགས་ངའི་གནས་ཚུལ་ལག་ལེན་བསྟར་ཐུབ་མ། དེ་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་ཡང་སྲིད་ཇུས་གཞན་མ་དེ་ངས་དེར་ཁྱད་པར་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲ་ཡང་གང་ལྟར་བས་ད། པོ་ལན་ལ་བཙན་འཛུལ་ཡང་གང་ལྟར་པོ་ལན་ལ་དཀའ་ངལ་འཕྲད་ཉེན་ཁ་ཡོད་པའི་དེ་འདྲ་ཡང་ཉེན་བརྡ་ཅིག་ད་ལྟ་ཨ་རི་ངོས་ནས་ནི་པོ་ལན་བཏང་ཡོད་ཡང་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་ཐེངས་ཡང་ཏོག་ཙམ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཕལ་ཆེར་ད་ལྟ་ཁ་སང་ཚེས་ད་ལྟ་ག་ཟེར་དེ་ད་ཕལ་ཆེར་གཉིས་གསུམ་ཚོ་ལ་རེད་བྱས་ཏེ་དེ་སྐབས་ད་ལྟ་ང་ཚོ་བལ་ཊིག་གི་རྒྱལ་ཁབ་ད་ལྟ་ལི་ཐུ་ནི་ཡ་དེ་རེད། སྲིད་འཛིན་དེ་ངོས་ནས་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་ནི་ད་ལྟ་ཚེ་ལ་ད་ལྟ་ལི་ཐུ་ནི་ཡ་འདྲ་བོ་གང་ལྟར་རྒྱལ་ཁབ་འདི་ད་ནེ་ཊོ་གི་ནང་ལ་ནི་ད་ལྟ་ཧྥ་རན་སི་གི་འགོ་ཁྲིད་བྱས་གང་ལྟར་རྡུལ་ཕྲན་མཚོན་ཆ་གི་སྲུང་སྐྱོབ་བྱས་དེ་འདྲས་ཀྱི་ད་སྲིད་ཇུས་དེ་དེ་འདྲས་གང་ལྟར་འགྲོ་སྟངས་བྱས། ད་དེ་གང་ལྟར་འགྲོ་སྟངས་ནང་ལ་ནི་ག་ཟེར་དེ་ད་ལི་ཐུ་ནི་ཡ་འཛུལ་ཡས་ཀྱི་འདོད་པ་ཡོད། ད་ཅི་ཡང་སྤྱིར་བཏང་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་མ་ཤོར་བར་དུ་ལི་ཐུ་ནི་ཡ་འདྲ་བོ་རྒྱལ་ཁབ་ཆ་མཚོན་པ་ན་ཁོང་ཚོས་རྦད་དེ་ཁྲིམས་ག་རེ་ཟེར་འདུག་ལབ་ན་ནི་ལི་ཐུ་ནི་ཡ་ནང་ལ་རྡུལ་ཕྲན་མཚོན་ཆ་ལབ་མཁན་དེ་ཉར་ཆོག་ག་མེད་རྒྱུ་དེ་འདྲའི་ཁྲིམས་དེ་འདྲ་བཟོས་འདུག་བ། ད་ཡིན་ན་དེ་འདྲའི་ཁྲིམས་བཟོས་ཡོད་པ་ཡིན་ན་ད་གང་ད་ལྟ་ཚེ་ལ་ད་དང་པོ་དེ་ལ་ཚུར་ར་ཤི་ཡའི་ཉེན་ཁ་ཞེ་པོ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་འཛམ་གླིང་རྒྱལ་སྤྱི་ཁོ་རང་གི་ད་བདེ་འཇགས་ཀྱི་གནས་བབ་དེ་སྔར་དང་མ་འདྲ་བ་ཞེ་པོ་ཞིག་འགྱུར་བ་འགྲོ་རོགས། འོ་དེ་འདྲ་སོང་ཙང་ད་ལྟའི་ཆར་ལི་ཐུ་ནི་ཡའི་སྲིད་འཛིན་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ལི་ཐུ་ནི་ཡའི་གྲོས་ཚོགས་ནང་ལ་ད་དེ་གང་ལྟར་རྩ་ཁྲིམས་ཀྱི་དོན་ཚན་འདི་ད་མེད་པ་བཟོ་ཡ་མ་གང་ལྟར་འགྱུར་བ་བཏང་ཡའི་ཐབས་ཤེས་བྱེད་ཀྱི་སོང་། འོ་ད་དེ་འདྲའི་གནད་འགག་ཅིག་བྱས་ཏེ་ད་གང་ལྟར་རྡོག་རྡོག་བྱས་ན་ད་ལྟའི་ཆར་ལི་ཐུ་ནི་ཡ་དེ་ད་གང་ལྟར་ཡང་རྡུལ་ཕྲན་མཚོན་ཆ་གི་སྲུང་སྐྱོབ་འོག་ལ་འཛུལ་ཡས་ཀྱི་དེ་འདྲའི་འཆར་གཞི་བཏིང་གི་ཡོད་ཁོ་རང་གསལ་བསྒྲགས་ཅིག་བྱས། དེ་བཞིན་ད་ཐེངས་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དང་ང་ཚོ་ག་ཟེར་དེ་ད་ལྟ་ཡུཀ་རེན་དང་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་པོ་ལན་གཉིས་བར་ལ་ག་ལ་གང་འཚམ་ཅིག་འཁྲུག་ཡིན་པ། ད་དེ་འཁྲུག་གི་དེ་ད་ངས་འགྲེལ་བཤད་རྒྱག་དགོས་མ་ཞིག་གི་ཁ་སང་དང་བརྙན་ཐུང་མང་པོ་ནང་ལ་ཡིན་པ། འོ་དེར་སོང་ད་འདི་ད་ལྟ་འཁྲུག་ཡས་སྒང་ལ་ནི་པོ་ལན་དེར་སྲིད་འཛིན་ངོས་ནས་ནི་ཡང་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་སྤྱིར་བཏང་ཁ་སང་དང་དེ་འདྲ་འཁྲུག་ཡང་ད་ལྟ་ཟེར་ལ་ནི་པོ་ལན་དང་ཡུཀ་རེན་གཉིས་བར་གྱི་འབྲེལ་བ་དེ་ད་རྦད་དེ་ཡག་རུ་འགྲོ་གི་ཡོད། ག་རེ་ཡག་རུ་འགྲོ་གི་རྡོག་རྡོག་བྱས་ན། ཡུཀ་རེན་ཕྱོགས་ནས་ཏིས་གང་ལྟར་ད་རྣམ་འགྱུར་ཡག་པོ་དེ་ཡང་མི་གང་ལྟར་པོ་ལན་མཉམ་དུ་འབྲེལ་བ་ཡག་པོ་བྱེད་ཐབས་ཤེས་བྱེད་དུས་ཨ་ནི་དམིགས་སུ་བཀར་བྱས་ད་མ་འོངས་པ་ཡུཀ་རེན་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ནང་འཛུལ་བའི་དེ་འདྲའི་ཐབས་ཤེས་བྱེད་འོ། ད་དེ་གང་ལྟར་འཛུལ་ཡས་ནང་ལ་ཡང་ནི་ཡང་པོ་ལན་དང་དེ་ཚོ་གི་རྒྱབ་སྐྱོར་མེད་པ་ན་རྒྱལ་ཁབ་ ཚོགས་མི་གཅིག་བཀག་ན་འཛུལ་ཐུབ་མེད། འོ་དེ་འདྲ་སོང་དེ་འདྲའི་ག་ད་གནད་འགག་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་ཡང་ད་ལྟ་པོ་ལན་དང་ཨ་ནི་ག་རེ་ཟེར་དེ་ཡུཀ་རེན་གཉིས་ཀྱི་འབྲེལ་བ་དེ་ཡག་རུ་འགྲོ་གི་ཡོད། དེ་འདྲའི་གང་ལྟར་ཁོ་རང་ཡང་ཕར་གསལ་བསྒྲགས་ཅིག་བྱས། དེ་བཞིན་ད་དེ་ཐོག་ནས་ཏིས་ཡང་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་3་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་གྱི་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་སྐྱོད་ཨ་ནི་ཡུཀ་རེན་ས་ཁུལ་སུ་མི་ནང་ལ་དེར་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེན་དེ་གཏོར་སྐྱོན་བཏང་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་བཞི་ཙམ་ཅིག་རྐྱེན་ལམ་ཤོར་ཡོད། དེ་འདྲའི་གང་ལྟར་ཕར་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་ང་ཚོ་མཐའ་མ་སུ་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན། ད་དེ་སྤྱིར་བཏང་དེ་རིང་ཐོག་གནས་ཚུལ་ཁ་ཤས་ལྟ་བའི་སྐབས་སུ་ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་ཨ་ནི་ཡུཀ་རེན་ས་ཁུལ་གལ་ཆེ་ཁོན་སམ་ཏིག་ནི་ཀ་ལབ་མཁན་དེ་ད་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་བའི་དེ་རིང་གནས་ཚུལ་དེ་ཐོན་གྱི་འདུག་དེ་ཡིན་ན་ཡང་ད་གང་ལྟར་སྤྱིར་བཏང་གི་ད་ལྟའི་ཆ་ལ་དམག་སའི་ནང་ལ་ར་ཤི་ཡའི་དམག་མི་རྒྱལ་ཁ་ཐོབ་སྟངས་ལྟ་བའི་སྐབས་སུ་གང་ལྟར་སྔོན་མ་དང་བསྡུར་ན་ཞེ་པོ་ཅིག་རྦད་དེ་སྐྱོ་ཞེ་པོ་ཅིག་ཚད་དམའ་བོ་ཡིན་པ་ཡང་དེ་འདྲའི་གང་ལྟར་ཕར་ད་སྙན་ཐོ་འདྲ་བོ་ཅིག་ཨ་ནི་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་དམག་སྒང་ལ་ཉམས་ཞིབ་བྱེད་དེ་འདྲའི་ཚོགས་པ་ཅིག་ཡོད་དེ་འདྲ་ག་ཟེར་དེ། Institute for Study of War ལབ་མཁན་ཡོད། ད་ཁོང་ཚོས་སྙན་ཐོ་བཏོན་ཟེར་ན་ད་ད་ལྟའི་ཆ་ལ་ར་ཤི་ཡའི་རྦད་དེ་ཉི་མ་ཉི་མ་ལ་གང་ལྟར་དམག་མི་གི་སྲོག་ཤོར་རེད། ད་དམག་མི་གནས་སྟངས་ཆེ་བ་ནང་ལྟར་གྱི་གང་ལྟར་རྒྱལ་ཁ་ཅིག་ཐོབ་ཀྱི་མེད་པའི་དེ་འདྲ་ཡང་ཕར་སྙན་ཐོ་ཅིག་བཏོན་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ། ད་ཡང་རྗེས་ལ་ཕལ་ཆེར་གནས་ཚུལ་གལ་ཆེ་བ་དང་སླེབས་ཐོག་ཁ་རུ་ག་ཚོད་སླེབས་པ་ན་ནི་ཡང་ངས་སྐོར་ནས་བརྙན་ཐུང་བཟོ་ཐབས་བྱས་ནས་དེ་སྐབས་ཚང་མ་གཅིག་ག་སྐོར་བྱེད་ལ། འོ་ལགས་སོ། ཨ་ནི་ང་ཚོ་ཡང་ད་ལྟ་རྗེས་ལ་ག་ལེ་ག་ལེ་བྱ་ཡོང་། ལགས་སོ། ཐུགས་རྗེ་ཆེ།